ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འདི་ང་དང་ངའི་ནང་མི་མཉམ་དུ་ཆེས་ཐོག་མའི་བརྙན་ཐུང་དང་ཆེས་ཐོག་མ་ང་རང་ཚོ་འཆམ་འཆམ་འགྲོ་ཡ་དང་གནས་སྐོར་འགྲོ་ཡ་གི་བརྙན་ཐུང་ཆགས་བསྡད་ཡོད། འདྲ་ན་ང་ད་ལྟ་ཨེམ་ཆི་སླེབས་བསྡད་ཡོད། ད་དགོང་ང་ཚོ་ཨེམ་ཆི་སླེབས་སོང་། ཁ་སང་ཞོགས་པའི་ཆུ་ཚོད་5་པ་ནས་ལངས་བྱས་ཡོང་ནས་ཨ་ནི་ད་དགོང་ཆུ་ཚོད་5་པ་ལ་ཨེམ་ཆི་ལ་འབྱོར་སོང་། དེ་རིང་བརྙན་ཐུང་དེ་མུ་མཐུད་ནས་མར་བླུག་ཡ་ཡིན། ཁ་སང་ག་རེ་ག་རེ་བྱས་ཡོད་མེད་དང་ཨ་ནི་ཁ་སང་ག་འདྲས་སེ་ཡོང་ཡོད་མེད། མདོར་བསྡུས་ཙམ་ཅིག་བླུག་ཡ་ཡིན། ད་ང་འདྲ་བ་ན་ལྡི་ལི་ལ་ད་ལོ་2་ཀྱི་རྗེས་ལ་སླེབས་ཀྱི་ཡོད་ར། ཚང་མ་ཕར་འགྲོ་ཚུར་འགྲོ་ཚང་མ་འཛོམས་ས་ཅིག་རེད། ས་ཆ་འདི་འདྲ་བ་ན་ད་ཧ་ལས་པ་གི་ད་རྒྱ་གར་ནང་གི་ས་ཆ་གནད་འགག་ཅིག་ཆགས་བསྡད་རེད། བོད་པ་ལ་ཆ་མཚོན་ན་ཡ། ད་ཨེམ་ཆི་འདྲ་བ་ན་ད་ལོ་2་རྗེས་ལ་ཡོང་དུས་ཙམ་པ་ཅིག་ག་ལ་བར་འགྱུར་བ་ཧ་ལས་པ་ཆེན་པོ་ཅིག་བྱུང་ཤག་ང་དེ་རིང་གང་ཙམ་ཅིག་ད་འགྲོ་ཡ་བྱུང་མ་སོང་། ད་དགོང་ག་ལ་གང་ཙམ་མཐོང་སོང་། དེ་རིང་ག་ལ་གང་ཙམ་ཅིག་ལྟ་དུས་ཙམ་པ་ཧ་ལས་པ་འགྱུར་བ་ཆེན་པོ་ཅིག་འགྲོ་ཤག་ཨ་ནི་དེ་ང་རང་བརྙན་ཐུང་རྗེས་མའི་ནང་ཡང་བསྐྱར་བླུག་ཡག་གི་འཆར་གཞི་ཡོད། རྣམ་པ་ཚོ་གཟིགས་གི་གཟིགས་གི་གནང་རོགས་གནང་། འགྱུར་བ་ཧ་ལས་པ་གི་ད་ག་ལ་གོ་གནམ་དང་ས་གི་འགྱུར་བ་ཤུགས་ཆེན་པོ་ཅིག་བྱུང་ཤག་དེ་བརྙན་ཐུང་རྗེས་མའི་ནང་ཁྱེད་རང་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ངའི་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་ཆེ། ཨ་ནི་ངའི་ད་ཁ་སང་གི་ང་ཚོ་གི་གྲུབ་བྱེད་ཐོག་མ་དེ་ང་ཚོ་ག་འདྲས་བྱུང་ཡོད་མེད། ག་འདྲས་སེ་ཡོང་ཡོད་མེད་དེ་ང་ནི་མདོར་བསྡུས་ཙམ་ཅིག་ཕུལ་ཡ་ཡིན། ཚང་མས་གཟིགས་རོགས་གནང་། ཐུགས་རྗེ་གནང་། དགའ་ལྡན་ཨམ་ཅོག་ཡང་ལ་པ་ཞེས་ཡོད། ཡང་ལ་དེ་དུས་ཕྱི་ནས་པར་ཡིན་པ། ཡིན་ཀྱང་པི་དོ། ད་བོད་འགྲོ་ཡིན་ན་ཆོ་མེད་པ་གི་ར། དེ་ནས་ཡང་ཡང་ལ་པར་གི་དོ། ད་ང་ཚོ་དེ་རིང་དགའ་ལྡན་ཨམ་ཅོག་ལ་ཡང་ལ་དུས་ཕྱི་ནས་པར་ཡིན་པ། ཡང་ལ་ཚོན་མདོག་མ་འདྲ་མ་འདྲ་རེད་ཤག་ཡག་པོ་འགྲིག་གོ་སོང་། འགྲིག་ཡ་དེ་ཚོ་བྱུང་མ་སོང་། དེ་ད་དུ་རེད་ཤག་ད་ལྷ་ས་ཡིན་ན་ཡང་སྔོན་མ་མཆོད་མེ་སྤར་གི་འདུག་མཆོད་མེ་ཁང་པ་སྐོར་ར་རྒྱབ་མཆོད་མེ་སྤར་གི་འདུག་མཆོད་མེ་ཡོད་སྙིང་རྗེ་མོ་སྤར་གི་འདུག་ཡིན་ནའི་ད་ལྟ་ག་རེ་ཟེར་གཞུང་གི་ལས་བྱེད་ཡིན་ན་ཡང་སྤར་ཆོག་མི་འདུག་ཁོང་ཚོ་སྤར་ཡ་ཡོད་ཞུས་འདུག་ཨ་ནི་ཁོང་ཚོས་ནང་ལ་ཡང་མཆོད་མེ་སྤར་འདྲི་བྱེད་འདུག་ཡང་ཕྱི་ལོགས་ལ་སྤར་གི་མི་འདུག་གཞུང་ལས་བྱེད་མི་སྣ་ལ་ཨ་མ་མཆོད་མེ་སྤར་ཡོད་སྙིང་རྗེ་མོ་བཟོས་འདུག་ད་དེང་སང་ད་ཡོད་མེད་གང་ཞིག་དེ་འདྲ་འགྲོ་ད་ལྟ་ད་འདྲ་འགྲོ་རེད་ཤག་ད་དུ་ཡ་བལྟས་ན་རྡ་རམ་ས་ལ་ཡུལ་ལྗོངས་རེད་ད་ར། རྡ་རམ་ས་ལ་ཡུལ་ལྗོངས་ཡ་ཙི་ཙི་མཐོང་གི་ད། དུ་པར་བལྟས་ན་ད་ཁོང་ཚོ་ཡང་དེ་ལ་པར་དེ་ཤི་མ་བ་དེ་ལ་ད་ཁོང་ཚོ་ཡིན་ན་གློག་པར་ཤག་ཤི་ད། དེ་འདྲ་རེད་ཤག་ད་ཆུ་ཚོད་5་པ་རེད་ཤག་ད་ང་ཚོ་འགྲོ་ཡ་འགོ་བཙུགས་ནས། ད་ནོར་གླིང་ཁ་ནས་ཐོན་འགྲོ་ཡོད། ངས་སི་ཚོ་ད་ལྟ་ངན་པ་བཙལ་རེད་ད་ཨ། ངས་ཧབ་ཏ་ནི་ཉ་ཡིན་པ། ཨ་མ་རེད། ཕ་རན་སི་གི་དང་པོ་ཡག་པོ་བཙལ་མ་སོང་དྲང་པོ་ཞུ། ཕ་རན་སི་ལ་ཡང་ཧྥ་རི་གཉིས་ཡོད་ད། ཧྥ་རི་གཉིས། ཕ་རན་སི་གི་བཙལ་མཁན་དེ་གི་མི་འདུག་སོང་ཟེར་ཡ་ཇོ་རུ་ཅི་ཡ་གཉིས་མཐོང་ཡ་ར་མི་འདུག་ཨ། མཐའ་མ་དེ་ལ་དེ། རྡ་རམ་ས་ལ་གི་སི་མར་སི་ཊི། སི་མར་སི་ཊི་གི་ལམ་ཁ་རེད་ད། ད་ལམ་ཁ་ཡག་པོ་བཟོས་འདུག་ལམ་ཁ་གཡས་གཡོན་དང་ཕྱི་མ་གང་ཚང་གློག་བཙུགས་ཤག་ལམ་ཁ་དཔེ་ཡག་པོ་བཟོས་ཤག་ལམ་ཁ་ད་ཧ་ལས་པ་ཡག་པོ་བཟོས་ཤག་ད། ཀང་ར་ལ་འབྱོར་སོང་། ད་ཀང་ར་ནས་འགྲོ་གི་ཡོད། ད་དེ་རིང་ཉི་མ་གང་ཚ་འགྲོ་གི་རེད། དགོང་དག་བར་དུ་ད་ཀང་ར་ནས་འབྱོར་རེད། ཡུ་རེ་ཤ་དེ་ཉི་མ་ཤར་ཤོག་ཤར་ཆུ་རུ་བ་ཚེ་པ་ཡོད་ཤི་ལ་ས་ཐེབས་ཤ་ད་ལམ་ཁ་ལ་སྨུག་པ་ཞེ་ན་ཚ་བ་ཞེ་ན་ཐེབས་ཤ་སྨུག་པ་སྨུག་པ་ཐུག་གི་ར་མི་འདུག་ཨ་མ་ལྡི་ལི་ཨེག་སི་ཌེན་བྱུང་ས་ཨ་རི་འདྲ་ཅིག་བྱུང་མི་འདུག་ར། ད་འགྲོ་བསྡད་ཡོད་རེད། དེ་ང་ཚོ་སྨུག་དེ་སྨུག་པ་ཡོད་ཐེབས་འདུག་ད་ད་ལྟ་ཨོ་སུ་དེ་ང་ཚོ་མོ་ཊ་ནི་མི་གསུམ་མ་གཏོགས་ཡོད་མ་རེད། ད་མི་གསུམ་མ་གཏོགས་ད་མི་བཞི་ཡོད། ད་བེ་བི་ཆུང་ཆུང་རེད་ལ། ད་ང་ཚོ་འགྲོ་བསྡད་ཞོགས་ཇ་ཟ་སོང་། ད་དུང་ཞོགས་ཇ་རག་མི་འདུག་ད་སྨུག་པ་དེ་རྫོགས་ཀྱི་མི་འདུག་སྨུག་པ་ལ་རྫོགས་ཡ་མི་འདུག་སྨུག་པ་ལ་རྫོགས་ཡ་མི་འདུག་ཀེམ་ར་ནང་ལ་སྨུག་པ་ཞེ་དྲག་མཐོང་གི་མི་འདུག་ད་གེ། ཁྱེད་ཚ། ཀེ་ཅང་ལ་ཐུག་ད་ཐ་མ་ཐ་མ་དེ་ལ་ད་ཞོགས་ཇ་ཟ་ས་ཅིག་ལས་བསམ་ས་དེ་ཡིན། སྨུག་པ་ཐེབས་ཤག་དེ་ནི་མོ་ཊ། རོགས་པ་མོ་ཊ། ད་ང་རང་མོ་ཊ་ཅིག་ལོ་ལ་དེ་ག་ལ་ཡིན་བི་བི་ང་གཉིས། དེ་གིན་མོ་ཊ་འདི་འདི་ཚོ་ཡ་ཚིག་སོ། ད་མོ་ཊ་ཅིག་ལོ་ལ་དེ་ག་ལ་ཡིན། ད་འགྲོ་དེར། ཡི་མ་ཡོང་གི་ཡོང་གི་ཡོད་ཚ་ཚ་འདུག་རྡ་རམ་ས་ལ་འགྲོ་ནས་གྲང་མོ་འདུག་དེང་སང་། ཧ། ད་ཉིན་གུང་ཁ་ལག་ཟ་ས་ཅིག་ལ་སླེབས་སོང་། ཉིན་གུང་ཁ་ལག་རེད། ཉིན་གུང་ཁ་ལག་ཐ་ལིང་། ཤི་ལ་སྙིང་པོ་དང་གོ། གུ་གལ་མེབ་ལ་ལྟ་གི་ལྟ་གི་འགྲོ་དུས་ད། ད་ལོ་ལོར་ཅན་དི་གར་ནང་ལ་འཛུལ་ས་སོ། ཅན་དི་གར་ནང་ལས་ད། ད་གད་སྙིགས་ཀྱི་རི་འགྲམ་ལ་སླེབས་རེད། ད་ག་འདྲ་ཚོགས་ཐུབ། ཁྱེད་ཚོ་འདི་ནང་ལས་ཀ་ལས་ཉིན་ཚང་མ་ར་གྲུབ་མ་ལ་ད་ཆུ། Turn left onto the ramp. ཞོགས་ཀའི་ཆུ་ཚོད་5་པ་ནས་ཡང་དགོང་དག་ཆུ་ཚོད་5་པ་ཨེམ་ཊི་ལ་འགྱོ་སོང་། ཨ་མ་ཨེམ་ཊི་འགྱོ་ཞུ་ཐེངས་ཤིག་ད། ཨེམ་ཊི་འགྱོ་ཞུ་ད་ད་ལ་རུམ་གཅིག་ང་ཞིག་འགྲོ་ང་ང་ཞིག་ར་འོ་འདི་འགྲོ་བསྡད་ཡོད། ད་དགའ་ལྡན་ཤར་རྩེ་འགྲོ་ང་འདི་ཡག་པོ་ཞེ་དྲག་ཡོད་ད། གྲང་གཙང་མ་བྱས་ཡག་པོ་ཡོད་རེད།